བདེ་ལེགས་ལྷན་རྒྱས་རོ། འདུག་བྱས་ནས་ད་ལྟ་རང་ང་འདུག་བྱས་ནས་ཁྲོམ་ལ་འགྲོ་ནས་སླེབས་ཡིན་རོ། ཁྲོམ་ལ་འགྲོ་ནས་སླེབས་པ་དེ་རོ། ཨ་ནི་ནང་ལ་པར་སེལ་ཅིག་འབྱོར་ཤག་ད་དེ་རྣམ་པ་ཚོ་མཉམ་དུ་ཅིག་སྟོན་ན་འགྲོ་བསམ་སོང་། ང་རང་གི་ཡང་ཅིག་ངེད་ཀྱི་སབ་སི་ཀ་རའི་བར་ཅིག་བསྐུར་རྒྱུ་རེད་རོ། ཨ་ནི་སབ་སི་ཀ་རའི་བར་གྱི་མིང་མ་སྟོན་ལབ་ཀྱི་འདུག་རོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ཨ་ནི་དངོས་གནས་ཁོ་རང་ཡག་པོ་དགའ་བོ་བྱུང་སོང་རོ། ཨ་ནི་འདི་སར་པ་རའི་སི་རང་དུ་ཆགས་སོང་ཡོ། འདི་དང་མཉམ་དུ་ད་དང་པོ་བརྙན་ཐུང་འདི་འགོ་མ་བཙུགས་ནས་རྣམ་པ་ཚོ་ངའི་བརྙན་ཐུང་གསར་པ་ལྟ་འདོད་ན་དེ་འདྲ་རྒྱབ་སྐྱོར་བྱེད་མེད་ན་བྱེད་རོགས་བྱེད། ལའིཀ་བྱེད་མེད་ན་གནང་རོགས་གནང་རོ། ཨ་ནི་སང་ཉིན་ངའི་བུ་གི་ག་ལབ་དགོས་རེད། ཟླ་འདི་ཇན་འདི། ཟླ་འདི་ཇན་འདི་རེད་རོ། ཨ་ནི་ངའི་བུ་གི་སྐྱེས་སྐར་རེད་རོ། ཨ་ཙི་རེད་ཀྱི་སྐྱེས་སྐར་ཆགས་བསྡད་ཡོད་རེད། ཨ་ནི་ད་ཞུ་ཞུ་བྱེད་དགོས་ད་ག་ལབ་དགོས་ད། སྐྱེས་སྐར་ལ་ནི་ཉི་མ་ད་ལོ་དང་པོ་འདི་ལ་ཕར་སི་ལོ་དང་པོ་འདི་ལ་ངའི་སྐྱེས་སྐར་ཐག་གཅོད་བཏང་ཡིན་རོ། ཨ་ནི་ནེག་སི་ཊི་ད་སིམ་པལ་འགྲོ་བྱས། ཨ་ནི་ད་ཅིག་ག་ལབ་དགོས། དེང་དུས་དང་མི་དང་མཐུན་པ་འགྲོ་གི་ཡོད། ཧ་རུ་ཧུ་རི་དེ་ཡང་དེ་ཚ་ཞེ་དྲག་དགའ་གི་མི་འདུག་དེ་གི་དེ་སིམ་པལ་ཁོ་རང་བྱས། ཨ་ནི་ཕེ་མི་ལི་ཁོ་རང་མཉམ་དུ་འདུག་བྱས་ནས་བསྡད་ནས་ཅིག་བར་ཌེ་འདྲ་ཅིག་བཏང་དགོས་བསམ་སོང་རོ། ང་རང་སེམས་པ་ཡི་འདྲ་ཅིག་ཤེས་སོང་། ཨ་ནི་འདི་དང་མཉམ་དུ་ད་ད་ལོ་ཚོང་འདི་ནས་འགྲོ་རན་ཤག་སང་ཉིན་གནངས་ཉིན་ང་རང་འདི་ནས་བིལ་ཀུལ་ད་ལོ་ཨེག་སའི་ཊིང་ཞེ་འདུག་རོ། ད་རིང་ད་ལོ་ལོ་འདི་ང་ཨེག་སའི་ཊིང་ཞེ་འདུག་འདི་རྣམ་པ་ཚོ་རྗེས་ཉིན་དུ་ན་མཐོང་ཡོང་གི་རེད་རོ། ང་འདུག་བྱས་ནས་ཚོང་ལ་འགྲོ་དུས་རྣམ་པ་ཚོ་བི་ལོག་ནང་མཐོང་གི་རེད། རྣམ་པ་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། ང་ཚོ་ལེ་སི་འགོ་བཙུགས་རོ། ནི་ཉིན་པ་ཁར་ཁར་བསྐུར་ཤག་ད་ཡིན་ད་ཅི་ན་ནང་ལ་ཁ་ཕྱེ་ཚར་ཤག་རོ། ད་ཡིན་ན་ང་རྣམ་པ་ཚོ་ལ་ཅིག་སྟོན་ན་འགྲོ་བསམ་སོང་། ཁར་ཁར་བསྐུར་ཡོད་མེད་རྣམ་པ་ཚོ་གེ་སི་བྱེད་རོགས་བྱེད་རོ། ཕའི་ནལ་ལི་དེ་འདུག་བྱས་ནས་པར་སལ་དྲག་ཤོས་མཐོང་སོང་། ག་བ་ནས་ནས། Oh my God, finally. ཉམས་པ་ད་དཀོན་མཆོག་གསུམ་གྱི་སྒོ་ལ་ཇོ་བོ་རོམ་པོ། ཅོ་པའི་རེ་ལས་ད་ད་རིང་། དང་པོ་ཁོ་ར་འདི་རེད་ཤག་ཨིམ་ལི། ཨིམ་ལི་ཡོ། ཨིམ་ལི་རེད་ཤག་ད་འདི་དེ་དེ་ཅོ་ནོ་མོ་དགའ་བོ་ཡོད་རེད་རོ། འདི་ནེག་སི་གར་མ་འདུག་འདི་ཕལ་ཆེར་འདི་རེད་ཤག་མཱི་སུར། Made in Mysore རེད་ཤག་གར་མ་འདི་རོ། ཨ་ནི་གཉིས་པ་འདི་ཨ་ཤོམ་སྔོ་མ། ད་འདི་འདི་རེད་ཤག་མ་གེ། མ་གེ་རོ། མ་གེ་སྐམ་པོ། འདི་ཡས་བསོད་ནམས་དར་རྒྱས། འདིར་འདི་དང་མོན་གོར་གཞིས་ཆགས་ནས་རེད་ཤག་དེ་ནི་མོན་གོར་གྱི་སྡེ་བ་ནས་མང་པོ་བཟོས་ཡོད་ས་དང་བོད་པ་ག་ཞིག་འདི་འདྲ། འདི་ནེག་སི་འདི་འདུག་ཨ་ལུ་སི་སི། ཨ་ལུ་སི་སི་ཡོ། ཨ་ལུ་སི་སི་འདི་ཞིམ་པོ་ཡོད་རེད། འདི་ཟ་གི་ཟ་གི་བྱེད་དགོས་རོགས་མཉམ་དུ། འདི་རོང་པོ་ཅན་ནས་ཟ་ཡ་རག་སྟེ་ཁོང་ཚོ་སོང་། མ་ལྟ་མ་ཅིག་ཁ་ཆེ་སྟངས་འདི་ཚོ། མ་ཅི་ཡ་ཡང་ཀ་མེན་ནང་། ཨོ་ཁོང་ག་རེ་སི་པེག་མི་འདུག་ལས་ཇོ། ཅི་ནས་ཁ་བཀོད་མ་འགྲོ་དོ། ཁོང་གོ་གི་རེད་དོ། Oh my God རེད་ད་དེ། འདི་ནས་ཁ་ཚ་བོ་དེ་རེད་ཤག་ཁ་ཚ་བོ་རི་རི་ཏོ། ད་རྣམ་པ་ཚོ་གེ་སི་བྱེད་ཚུགས་ཡོད་ད། ཕལ་ཆེར་འདི་ག་ནས་སླེབས་ཡིན་མེད། ས་ཆ་ག་ནས་སླེབས་ཡིན་མེད། རེ་རེ་ཁྱོད་ཚོ་འདི་གེ་སི་བྱེད་ཐུབ་ན་རེད་བ། ཁྱོད་རང་ཚོ་ཀ་མེན་ནང་བྲིས་ད་རེད་བ། འདི་གལ་སྲིད་སུ་གིས་ཐིག་པ་ཡིན་ན་ད་རེད་བ། ཀ་མེན་ནང་བྲིས་ད་རེད་བ། ནེག་སི་བི་ལོག་ནང་ལ་ངས་ལབ་ཆོག་རེད་བ། གལ་སྲིད་ཐིག་པ་ཡིན་ན་ག་རེ་བྱེད་དགོས་འདུག་མ་རེད། འདི་ང་ཚོ་གྲོས་བསྡུར་བྱེད་དགོས་རེད་བ། ངའི་སབ་སི་ཀ་རའི་བར་ཐུགས་རྗེ་གནང་། ཞིམ་པོ་འདུག་གས། འདི་ཡོད་ཞིམ་པོ་འདུག་གས། ད་འདི་རུ་བ་བི་ཡར་མཉམ་ཚོགས་འགྲོ་ས་ལ། སི་ནེག་སི། འདི་ཨ་ལུ་སི་སི་རེད་ད། ཡང་ན་ངས་ཟ་སོང་། འོ་ད་རང་རེད། ཨ་ལུ་སི་སི་བྱས། འདི་གངས་ལྗོངས་ཨིམ་ལི་རེད་འདི། འདི་ཨིམ་ལི་རེད་ཤག་འདི་ཁ་ཚ་བོ་ཆུང་བ་འདི་རེད་ཤག་པ་ཏ་འགྲོ་འདུག་གས་འདི་ནང་ལ་ཁ་རེ། འདི་འདི་རེད་ཤག་གས། པད་མ་རེད་ཤག་པད་མ། པད་མ་སུས་ན་གང་ཞིག་པད་མ་ཁྱོད་ལྟ་གི་ཡོད་ན་རོ། ངས་ཟ་ནས་རི་བིའུ་སྤྲད་ཡོད་ད་ལོ། ཞིམ་པོ་འདུག་ཞིམ་མི་འདུག་འདི་ཟ་ན་ཞིམ་མདོག་པོ་འདུག་ཡང་འདི་ཚ་བོ་འགྲོ་ས་རེད་འདི། བར་ཝའི་ཛར་མཉམ་ཚ་བོ་འགྲོ་ས་རེད་ལེ། འདི་པུ་ར་ཨིམ་ལི་རེད། ད་འདི་ཚོ་ད་ང་དགའ་བོ་གོར་མེད་ཡོ། བསོད་ནམས་དགའ་བོ་ཡོད། ད་བསོད་ནམས་ཟ་ཡོད་ཡོ། ཨི་ཏིས་ཀོ་རེ་སི་ཅིག་ཅིག་རོ། འདི་གཅིག་ལྟ་རོགས་མ་རེད། འདི་གར་མ་རེད་ཤག་ཁ་ཡོད་དྲན་ཤག་ཁ་ཚ་བོ་ཞེ་དྲག་མི་འདུག་འདི་ད་འདི་བྲོ་བ་གཅིག་པ་ལོག་འདུག་ཡ། ང་སྔོན་མ་ཟ་མྱོང་ཡོད་ད། ཁ་ཚ་བོ་ཚད་དོ། འོ་ཡི་ལ་གཅིག་པ་ལོག་འདུག་ཡང་ད་ཆུང་ཆུང་དེ། ཆུང་ཆུང་རི་རི་ཞིག་འདུག་གཅིག་པ་རེད་ཤག་ཡོ། འདི་པད་མ་རེད་ཤག་འདི་ལ་ད་མིང་མི་འདུག་གཅིག་པ་འདྲ་བོ་ད་རེད་ཤག་ཁ་ཚ་ལོས་འགྲོ། ད་གཞན་པ་ག་རེ་དགོས་ཡོད་འགྲོ། འདི་ད་ཁ་ཚ་བོ་ད་རང་བྱས་ངས་ཟ་གི་འདུག་དེ། གར་མ། འདི་ཨ་ལུ་སུ་སི། འདི་ད་ད་ན་རེད་ཨ་ལུ་སུ་སི། འདི་ཁ་ཆེ་ཆེ་ཆུང་ང་། འདི་ཁ་ཆེ་ཆེ་ཆུང་ང་ལ་ཡང་གཅིག་འདུག་ད་ཡང་འདི་ཨི་ཁུང་མེད་རྒྱུ་ཞིག་འདུག་ཡང་འདི། འདི་ཚོ་ཆུང་ང་འདི་ཨི་ཁུང་འདུག་འདི་ལ་ཨི་ཁུང་མི་འདུག་འདི་འདྲ་འདི་ང་སྔོན་མ་ང་ཨོའི་སའི། ཨོའི་ཞིམ་པོ་འདུག་འདི་པད་མ་ཁ་ཆེ་རེད་ཤག་རོ། འདི་གི་བྲོ་བ་དེ་དང་འདི་གི་བྲོ་བ་དེ་གཅིག་པ་འདྲ་བོ་འདུག་ཡིན་ནའི་ད་ལྟ་ཁ་ཆུང་ཆུང་གཞན་པ་འདི་ཡོད་འདི་ཕལ་ཆེར་ག་བ་མེད་ན། ང་ཟ་ཡིན་ད། བྲོ་བ་ལོགས་ཀ་རེད་ཤག་འོ་འདི་ཡོད། ད་གང་ཞིག་ད་འདི་གཉིས་པད་མ་ཁ་ཆེ་རེད་ཤག་འདི་ཡང་པད་མ་རེད་ཤག་ད། པད་མ་བི་ལོ་གར་ཡིན་ས་རེད་ཕལ་ཆེར། ཁོ་ཡིན་ས་རེད། ང་ཚོ་འདི་པད་མ་ལས་པད་མ་ག་རེ་ཌི་ཨར་ཅེ་ནལ་ཡིན་གྱི་རེད་ཕལ་ཆེར་པད་མ་ལབ་ན། རོ། ཡིན་ན་ཡང་ཐམ་ཐབ་བྱེད་རོགས་བྱེད་ཨ་ལོ་པད་མ་ཁ་ཆེ་ཡིན་ན། པད་མ་དཀའ་ལས་དེ་འདྲ་རྒྱག་གོ་ར་ད་ཁོང་ཚོ་སེམས། ད་ཡང་ད་ལྟ་ཀེ་ཕི་འགྲོ་བསྡད་ཡོད་ར་པད་མ་ཁ་ཆེ། Oh my god། ཡག་རང་རེད་ཤག་འདི་ཡང་པད་མ་རེད་ཤག་ད་པད་མ་ཁ་ཆེ་དེ་ས་པུར་བ་ལ་སླེབས་ལྟ་བུ་ཡ་ཁོང་ཚོ་སེམས་དེ་པད་མ་སྐད་གྲགས་ཚ་བོ། ཧུན་སུར་རེད་ག་བ་རེད་པད་མ་དེ་ཀོ་ལི་གར་རེད་ག་བ་རེད་བེ་ལ་ཀུ་པི། བེ་ལ་ཀུ་པི་རེད་ཀོ་ལི་གར་རེད་ཀོ་ལི་གར་ཡིན་བསམ་སོང་། ཀོ་ལི་གར་ནི་ད་འདི་ལྟ་སླེབས་རེད་བ་པུར་བ་ལ་རེད། ཀོ་ལི་གར་རེད་ཤག་ཨ་འདི། པོག་ཅི་ལི་སོགས་ཕག་པ་ཁ་ཆེ་ཟེར་མེད། Oh my god། ཕག་པ་ཟེར་མེད། Use within 6 months། ད་ཟླ་བ་6་ནང་ལྟར་ས་ཕྱི་མ་ཞིག་དོ་320་རེ་ཞིག་གི་འདི་པེ་ཀེ་ཊི་གཅིག་ལ། ཟླ་བ་6་ནང་འདི་རྫོགས་བཏང་བ་བྱེད་ལ་ད་འདི་རྫོགས་བཏང་རྫོགས་ད་རྫོགས་རུ་པ་ཏ་པ་ཏ། འདི་རེ་ཞིག་གི་ཚལ་ལ་ཟེར་བས། ཚལ་ལ། ཚལ་ལ་ལབ་ན་སུ་རེད་ད། ཨ་ལེ་ཚལ་ལ་ཟེར་བས། ཚལ་ལ་ཟེར་བས་པོག་ཅི་ལི། ལྟ་འོ་རོ། རི་བིའུ་ཏིར་ད་ལོ་ནེག་སི་ཝི་ལོག་ནང་ལ་ག་འདྲ་ཡོད་མེད་ང་ཚ་དང་པོ་ཊ་རའི་བྱེད་ཀྱི་ཡོད། རོ། འདི་ཚོའི་པུ་ར་རྣམ་པ་ཚོ་མཐོང་ཡོད་པ་བྱེད། འདི་མཐོང་བ་བྱེད། འདི་དོན་ཞིག་གི་ད་འདི་ཁ་དོན་ཞིག་ཁྲི་སི་པི་ཞེ་དྲག་མི་འདུག་ཀོ་རོག་ཀོ་རོག་ལས་གཅིག་ཟ་ཡ་འཇོ། ཁ་ཚ་བོ་ཡང་འདི་འདྲ་ཡོད་རྒྱུ་ར། གང་ཞིག་ང་ཧོ་མེད་ད། འདི་ཨ་ལུ་སུ་སི། ཨ་འདི་པུ་ར་ཚོང་འགྲོ་རན་སང་ཉིན་གནངས་ཉིན་འགྲོ་རན་རོ་འདི་ཁྱོན་འགྲོ་ཡ་རེད་ཡང་འདི་པུ་ར། འདི་བྱས་འདི་པུ་ར་རྣམ་པ་ཚོ་མཐོང་བ་བྱས་རོ། བག་ཚ་ཆེན་པོ་ཞུ་ཐུབ་པ་དེ་སེ་པན་ཞིག་འདུག་ཡང་ཁྱིམ་ཚང་སེ་པན་ས་ཁྱིམ་ཚང་སེ་པན་ལབ། འདི་ཡས་མོན་གྷོ་གཞིས་ཆགས་རེད་ཤག་ད་ཀོ་ལི་གྷལ་ག་ཅི་ཡས་འདུག་མོན་གྷོ་ག་ཅི་ཡས་འདུག་ཨ་ནི་ད་གར་ཚེ་ལས་མ་གཞིས་ཆགས་བོད་པ་གཞིས་ཆགས་ནང་ལ་འདི་འདྲ་བཟོ་མཁན་འདྲ་མི་འདྲ་ཡོད་འདུག་ད་གི་འདི་ཡང་འདི་རེད་འདུག་ད། མེ་ནུ་ཕེག་ཅར་སྤྱི་ཟླ་8པ་ལ་བཟོས་ཤག་རོ། Best before ག་ཚོད་ཟླ་བ་8རྗེས་ལ། That means ད་ལྟ་འདུག་2026 ཕྱི་ཟླ་3པ་4པ་སོགས་ད་ཡོད་ས་རེད། འདི་ཝེ་ཇི་ཡིན་ས་རེད་བོད་ཆས་ཡོད་ཤ་ཡོད་ས་མ་རེད། འདི་ར་གཉིས་ཀ་ཝེ་ཇི་རེད་ཤག་ཝེ་ཇི་རེད་ཤག་ཡོ། Let's see། ལྟ་གི་ད་ལོ་ངས་འདི་རི་བིའུ་ལི་གི་ད། འདི་གར་མ་རེད་ཤག་འདི་གཅིག་འདུག་གི། ཨོ་ད་དེ་ཇ་མཉམ་དུ་སྦངས་ནས་ཟ་ཡ་རེད་ས་འགྲོ་ངེས་རེད། འགྲོ་ངེས་དེ་ཇ་མཉམ་དུ་སྦངས་ནས་ཟ་ཡ་རེད་ད་དེ། ཨ་མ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 ་ད་རྒྱུ་རོང་པོ་ཞོལ་ཅན་ཁོང་གི་ད་དེ་འགྲོ་ངེས་རེད། ཇ་མཉམ་དུ་སྦངས་ན་ད་ཧ་གོ་ཡོད། ཁྱེད་རང་ཚོ་མགོ་ཐུག་ཡོད་རྒྱུ་རེད་ད་ག་འདྲ་ཞིམ་པོ་ཡོད་མེད། ཨ་ནི་དེ་འདྲའི་འདྲ་བོ་རེད་ཤག་གའི་སི། དེ་ཕག་ཤ་སི་པན་གཉིས་འདུག་དེ་ཕག་ཤ་སི་པན་གཉིས་ཨ་ནི་རྫོགས་སོང་ད། པར་སལ་རྫོགས་སོང་། རྔན་པ་སར་པ་རའི་སི་རྫོགས་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་རོ། ངེད་ཀྱི་སབ་སི་ཀ་རའི་བར་ལྟ་གི་ཡོད་ན་འཇུ་ལེ། ད་ངས་མིང་བཏོན་མེད་ད་རོ། ད་རིང་དཀོན་མཆོག་ང་ལ་མིང་མ་བཏོན་རོགས་གྱིས་ཟེར་རོ། ཨ་ནི་ཡང་མ་བཏོན་ལབ་དུས་བཏོན་ན་ཡང་འཇོག་ཐོག་འདུག་ཡང་ང་རང་ཡང་པར་གེ་ས་ཐོག་འགྲོ་མཐོང་ཡ་འཇུ་ཨ། མིང་མ་བཏོན་ལབ་ན། མ་སྟོན་ན་ཡག་གི་རོ་མ་རེད། གལ་ཆེན་པོ་འདི་འདྲའི་ད་ག་ལ་གོ་རེད་ད། ང་རང་ངོས་ནས་ད་ཨ་བ་ཀུན་དགའ་ཕེ་མི་ལི་མེམ་བར་ཚང་མ་གི་ཚབ་ཞུས་ནས་རོ། ཐུགས་རྗེ་གནང་རོ། ཨ་ནི་ཧང་སང་ཅ་ལག་འདི་བདེ་བོ་ཐང་པོ་ཅིག་འབྱོར་སོང་། ཡ་ཨ་ནི་དེ། ཨོ་ཁེ། ད་ག་རང་རེད་ཤག་ཨ་ནི་རྣམ་པ་ཚོ་ད་རིང་གི་བརྙན་ཐུང་འདི་ཕལ་ཆེར་ཨན་བོག་སིང་འདི་རང་ཚོ་ཁ་ཆུ་འཁོར་བའི་རེ་བ་ཡོད་རོ། ཁ་ཆུ་འཁོར་ཡོད་བསམ་གི་འདུག་རོ། སྐྱོ་བའི་རེད་ལེ་ད་འདི། ཚོང་རྒྱག་ས་ལ་ཨ་རེ་རེད་ལེ་གང་པེ་ཀེ་ཊི་རེ་རེ་འདྲེ་དར་མཉམ། འདྲེ་དར་མཉམ་ཐོག་པོ་འདུག་གི། ཕག་ཤ་འདི་ད་དེར་གོང་ད་ཊའི་བྱས་ང་འདི་ལོག་གི་འདི་རོ། ད་མ་གཞི་སང་ཉིན་ང་སང་ཉིན་འདིར་བ། ང་ཚོའི་བར་ཌེ་རོ། གཅིག་བྱས་ན་ང་ཀེག་ཀཊ་གི་ཁ་ལག་ཕྱི་ལོགས་ཟ་འགྲོ་དགོས་བསམ་སོང་། གཅིག་བྱས་ན། ནང་ལ་བསྡད་ནས་ཀེག་གཏུབ། ཁ་ལག་ག་རེ་བྱེད་དགོས་འདུག་ད་འདི་སང་ཉིན་བི་ལོག་ན་མཐོང་གི་རེད་རྣམ་པ་ཚོ་རོ། ཨ་ནི་ཚང་མ་ང་ཚེ་འཕེལ་ལ་ཝིཤ་བྱེད་རོགས་གྱིས། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་རོ། ས་ཕྱོགས་ག་བ་བསྡད་ཡོད་ན་ད་ལོ། དཀོན་མཆོག་ད་ཚོང་རྒྱག་ག་འགྲོ་ཡ་གི་དམག་རྒྱག་ག་འགྲོ་ཡ་གི་དུས་ཚོད་དེ་སླེབས་ཚར་ཤག་རོ། ཉེ་འགྲམ་ལ་སྐབས་མཚམས་ལ་སླེབས་ཚར་ཤག་ཨ་ནི་ཁྱོད་རང་ཚོ་ཅིག་ག་ལ་འོ་རེད། ཚོང་ཡག་པོ་ཡོང་བའི་སྨོན་ལམ་ཡོད་རོ། ཨ་ནི་ད་ལོ་གནམ་གཤིས་གྲང་མོ་སྟོན་ཡ་རེད་ཤག་ལབ་གི་འདུག་རོ། ད་ལྟ་བར་དུ་ནིའུ་སི་ནང་ལ་འདི་འདྲ་འདུག་ད་ལོ་མ་འདྲ་ཅིག་སྟོན་གི་རེད་ལབ་གི་འདུག་ད་འདི་ཚོང་རྒྱག་མཁན་ལ་གུཌ་ནིའུ་སི་འདྲ་ཅིག་རེད། ད་ལོ་རྟག་པར་འདྲ་ཅིག་གྲང་མོ་སྟོན་གི་རེད་ལབ་གི་འདུག་ད་གང་ཤེས། Let's see རོ། ང་ལྟ་བ་མ་རེད། མ་གིར་སླེབས་ནས་ཧ་གོ་རོ། ཅ་ལག་བཏོན་ནས་ད་ལྟ་སྤྱིར་བཏང་ནས་ད་ཞོགས་ཀས་དགོང་དག་གྲང་མོ་ཆགས་ཚར་ཤག་ད། ད་ལྟ་ང་ཚོ་སྤྱི་ཟླ་10པ་ད་རེས་ཏ་རིག་1་རེད་རོ། གྲང་མོ་ཆགས་ཚར་ཤག་ཨ་ནི་ད་འདོད་འདི་ལས་གྲང་རུ་འགྲོ་ཡ་གི་སྨོན་ལམ་རྒྱག་གི་ཡིན་རོ། ཨ་ནི་ད་རེས་ཚོང་ད་ག་བ་ཚོང་རྒྱག་མཁན་ག་བ་ཡིན་ན་ཨ་ནི་ཚང་མ་ཚོང་ཡག་པོ་ཡོང་བ་དང་ལ་ལ་བུ་ལོན་ཤག་སྐྱེ་བ་དང་ནང་ལ་སླེབས་པ་དང་ཁེ་བཟང་སྦོག་པོ་ལུས་ལུས་ཀྱི་ཁྱེར་ནས་ཡོང་ཡ་གི་ངས་གི་ཨ་བ་ཀུན་དགའ་སྨོན་ལམ་རྒྱག་གི་ཡོད། ཨ་ནི་ད་ག་རང་ལ་བརྙན་ཐུང་ཙམ་བཞག་གི། ཚང་མ་ལ་ཇུ་ལེ། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས། ཨ་ནི་ནེག་སི་བི་ལོག་ནང་མཇལ་རོགས། ཨ་ནི་ཚེ་རིང་། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ།